ཨོ། པདྨའི་རྒྱལ་ཚབ་དེ་ན་འགྲོ་བའི་སྒོ་མང་། སངས་རྒྱས་རྒྱལ་ཚབ་མ་ཕམ་པ། ལྟ་བའི་སི་ཏུ་པདྨ་དོན་ཡོད་ཅེས་བྱ་བའི་རྟེན་ཅིང་མཛད་འཕྲིན་རྒྱས་གྱུར། ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨོ། དེ་ནས་ད་དེ་རིང་ནས་བཟུང་ནས་ང་ཚོ་བོད་ཀྱི་ལོ་ཐོ་སྐོར་ལ་དེ་རིང་མར་ཞུ་ཡ་ཡིན་པ་རེད། འདི་ཡིན་དུས་ཁ་སང་ངས་ཕེ་སི་བུག་དང་ཡུ་ཊུབ་ཀྱི་སྒང་ལ་ལོ་ཐོ་ལྟ་སྟངས་ཀྱི་ཐོག་ལ་སློབ་ཚན་ཅིག་མར་བཞག་ཡ་ཡིན་ཟེར་ངས་གསལ་བསྒྲགས་ཞུས་པ་ནང་བཞིན། དེ་རིང་འདི་ནས་མར་སློབ་ཚན་དང་པོ་དེ་འདི་ནས་མར་བཞག་གི་ཡོད། འདི་ཡིན་དུས་དེ་ནི་རྣམ་པ་ལྷན་རྒྱས་ཚོ་འདིའི་ཐོག་ལ་དྲི་བ་དང་སོ་སོ་མ་ཤེས་པ་དང་དོགས་པ། ཡང་ན་ངས་མར་དེ་ནས་མར་ནོར་འཁྲུལ་འདྲ་བོ་ནོར་ནས་བཤད་ཡོད་པ་ཡིན་ན། རྣམ་པ་ཚོ་གུ་ཡངས་པོའི་ངོས་ནས་དགོངས་སེལ་ཞུ་རྒྱུ་དང་། དེ་ནས་དྲི་བ་འདྲ་བོ་གནང་ན་འགྲིག་གི་རེད་ཞུ་ཡ་ཡིན། དེ་འདྲ་ཡིན་དུས་ད་དེ་རིང་ང་རང་ཚོ་བོད་ཀྱི་ལོ་ཐོ་ཅིག་ལབ་ཡོང་དུས། ང་རང་ཚོ་སེམས་པ་ནང་ལ་ཡང་རྣམ་རྟོག་འདྲ་བོ་ཅིག་ད་རྣམ་རྟོག་ལབ་དགོས་རེད་བ། སྤྱི་རྣམ་འདྲ་བོ་ར་ག་རེ་འདྲ་བོ་ཅིག་ཤར་གྱི་འདུག་ང་ཚོ་ལོ་ཐོ་ལབ་ཡ་དེ་ག་རེ་རེད་བ། ལོ་ཐོ་ལབ་ཡ་དེ་ག་འདྲ་ཅིག་རེད་ཟེར་ན། འདི་གི་ད་མཚན་ཉིད་ལབ་ན་རེད། ད་ངོ་བོ་འདྲ་བོ་ཅིག་དང་། འདི་གི་དབྱེ་བ་འདྲ་བོ་ཅིག་དང་། འདི་གི་རྣམ་གྲངས་འདྲ་བོ་ཅིག་དེ་ནི་མར་མདོར་བསྡུས་ཅིག་ནས་མར་ཞུ་ཡ་ཡིན། འདི་ཡིན་དུས་རྣམ་པ་ལྷན་རྒྱས་ཚོ་ད་དེ་ལ་ཐུགས་སྣང་ཡོད་པའི་རེ་བ་ཞུ་གི་ཡོད་རེད་བ། དེ་འདྲ་ཡིན་དུས་ད་ཐོག་མ་དེ་ལ་ང་ཚོ་བོད་ཀྱི་ལོ་ཐོ་ཟེར་བ། བོད་ཀྱི་ལོ་ཐོ་བྱས་ནས་ང་རང་ཚོ་སེམས་པ་ནང་ལ་ཅིག་ད་ང་ཚོ་རྣ་བ་གི་སྒྲ་དེ་འདྲ་ཐོས་ཡོང་དུས། བོད་ཀྱི་ལོ་ཐོ་ལབ་ཡ་དེ་ག་རེ་རེད་ཟེར་ནས་གོ་ད་ཤར་ཡོང་དུས། ང་ཚོ་སེམས་པ་ནང་ལ་དེ་འདྲ་ཅིག་ཤར་གྱི་འདུག་བ་ལ། ད་ལྟ་བོད་ཀྱི་ལོ་ཐོ་ལབ་དུས་ཅིག་བོད་གཞུང་སྨན་རྩིས་ཁང་ནས་བསྟན་བཞག་རྒྱུ་གི་ལོ་ཐོ་ཅིག་དང་། ཡང་ན་མིན་ན་ཁུ་ནུ་གི་ལོ་ཐོ་དང་། ཡང་ན་མིན་ན་འབྲུག་གི་ལོ་ཐོ་དང་། ཡང་ན་མིན་ན་གདན་ས་དཔལ་སྤུངས་ཤེས་རབ་གླིང་གི་ལོ་ཐོ་དང་། དེ་འདྲ་ཅིག་ལོ་ཐོ་ཅིག་མར་ཤར་ཡོང་གི་རེད། དེ་ཡིན་དུས་ད་འདི་ལ་ང་ཚོ་སྦྱང་ག་འགྲོ་གི་ཡོད་རེད་བ། འདི་ཡིན་དུས་ཡང་ནི་ད་སོ་སོ་གི་ད་དོ་སྣང་འདྲ་བོ་གནང་བཞག་ཡོད་ན། སོ་སོ་ལ་ད་ཅིག་ད་འདི་ད་སོ་སོ་གི་རྣམ་པ་ལྷན་རྒྱས་ཚོ་བློ་ཡོན་ཞུས་ཡོད་ཀྱི་རེད་བ། དེ་འདྲའི་འདྲ་བོ་ཅིག་ཡོད་རེད་བ། འདི་ཡིན་དུས་ད་འདི་བོད་གཞུང་སྨན་རྩིས་ཁང་གི་ལོ་ཐོ་ཡིན་དུས། འདི་སྒང་ལ་རི་མོ་མང་པོ་ཅིག་འདུག་བ། ད་དཔེར་ན་ཆ་བཞག་ངས་འདི་ནང་ལ་བསྟན་བཞག་པ་ཡིན་ན། དཔེར་ན་ད་འདི་ནང་ལོགས་ལ་རེད། རི་མོ་འདྲ་བོ་མང་པོ་ཅིག་འདུག་བ། འདི་ནང་ལ་ད་འདི་དཀྱིལ་མ་འདི་ལ་རྣམ་བཅུ་དབང་ལྡན་ལོ་ཐོ་འདྲ་བོ་ཅིག་ཤར་ཤག་འདི་གཡོན་འདི་ལ་ཡ་ད་ཚན་རིག་གི་གོ་ལ་འདྲ་བོ་ཅིག་ཤར་ཤག་འདི་ཚུར་ཕྱོགས་ལ་ཡ་ང་ཚོ་ད་སྐར་རྩིས་རིག་པའི་གོ་ལ་གི་རྣམ་གཞག་ཅིག་ཤར་ཤག་འདི་ཚོ་ག་རེ་ཡིན་ན་ཡང་སང་འདི་ཚོ་ག་རེ་རེད། སོ་སོ་གི་ད་དོ་སྣང་དང་པོ་སོ་སོ་ཅིག་ལྟ་དང་རོགས། སོ་སོ་ད་འདི་ག་རེ་རེད་ཧ་གོ་ཡ་གི་དོ་སྣང་འདྲ་བོ་ཅིག་སླེབས་སོང་བ་ཡིན་ན། ཨ་ནི་རྗེས་མ་ང་ཚོ་ངས་མར་འགྲེལ་བཤད་བརྒྱབ་ཡོང་དུས་སོ་སོ་ཡག་པོ་བྱས་ནས་གོ་ཚུགས་ཀྱི་རེད་བ། དཔེར་ན་ད་ལྟ་གདན་ས་དཔལ་སྤུངས་ཤེས་རབ་གླིང་གི་ལོ་ཐོ་འདྲ་བོ་ཡིན་པ་ཡིན་ན། དཔེར་ན་ད་དཀྱིལ་མ་འདི་ལ་བོད་གཞུང་སྨན་རྩིས་ཁང་གི་ལོ་ཐོ་དང་སྒང་ལ་དཔལ་སྤུངས་ཀྱི་ལོ་ཐོ་གཉིས། དཀྱིལ་མ་འདི་ལ་གཅིག་པ་བཞག་བཞག་འདུག་བ། རྣམ་བཅུ་དབང་ལྡན་འདྲ་བོ་འདུག་ཡིན་ན་ཡང་ཟུར་གཉིས་ལ་ད་མ་འདྲ་བ་མ་འདྲ་བ་ཅིག་འདུག་བ། དེ་ག་ནང་བཞིན་ཚུར་ཕྱོགས་ལ་ད་རི་མོ་འདྲ་བོ་ཡི་གེ་བྲིས་ས་ས་གཞོང་དེ་འདྲ་ཅིག་བཞག་བཞག་བཅུག་འདི་ལ་རྒྱུ་ལོ་འདྲ་བོ་བཞག་བཞག་འདུག་འདི་ལ་རབ་ལོ་འདྲ་བོ་བཞག་བཞག་འདུག་འདི་ཚོ་ག་རེ་རེད་ཡང་ཡིན་རེད་བ། དཔེར་ན་འདི་ལ་རབ་བྱུང་རེ་ལྡེ་མེ་རྟའི་ལོ་ཐོ་ལབ་འདུག་བ། རབ་གནས་མེ་རྟ་ལོའི་ལོ་ཐོ་རྒྱས་པ་ལབ་འདུག་ལ། ད་འདི་ཚོ་མིང་མེ་རྟ་མེ་རྟ་ལབ་ཡ་དེ་ཁོ་སྒང་ལ་ཡང་འདུག་འོག་ལ་ཡང་འདུག་གཅིག་པ་གཅིག་རྐྱང་འདྲ་བོ་རེད་འདུག་བ། དེ་ཡིན་དུས་ད་འདི་ལ་འདི་ཚོ་ལ་ཁྱད་པར་ག་རེ་ཡོད་རེད། འདི་མ་ཞི་བདེ་པད་དཀར་རྒྱས་པའི་འཛུམ་མདངས་ཞེས་བྱ་བ་ཞེས་ནས་ཞུ་ཡོང་དུས་འདི་ལ་མིང་ཅིག་བཞག་འདུག་ཡ་བོད་གཞུང་སྨན་རྩིས་ཁང་གི་ལོ་ཐོ་འདི་ལ་མིང་འདྲ་བོ་ཅིག་མི་འདུག་བ། ད་འདི་གཉིས་ག་རེ་རེད། འདི་གཉིས་མ་འདྲ་བ་གང་དེ་རྒྱས་པ་དང་མ་དེ་བསྡུས་པ་འདྲ་བོ་ཡིན་པའི་སྐད་ཆ་རེད་པས། ཡང་ན་ཅིག་འདི་ད་ཁ་བྱང་ལ་ཁྱད་པར་ཡོད་པ་ནང་བཞིན་ནང་ལོགས་ནང་དོན་ལ་ཡང་འགྱུར་ད་ཁྱད་པར་ཡོད་ཀྱི་རེད་ཟེར་སོ་སོ་དྲན་སྲིད་ཀྱི་རེད་བ། དེ་ཡིན་དུས་ད་འདི་ཚོ་ག་འདྲ་རེད། སོ་སོ་དེ་ཅིག་ལྟ་ནས་དོ་སྣང་འདྲ་བོ་ཅིག་གནང་རེད། ད་དཔེར་ན་འདི་འདྲ་བོ་ཆ་བཞག་པ་ཡིན་ན་ད་རབ་གནས་ཤིང་ལུག་ལོའི་ལོ་ཐོ་རེད་དོ། 2015་གི་ལོ་ཐོ་ཡིན་དུས་ག་ཚོད་འདི་བོད་གཞུང་སྨན་རྩིས་ཁང་གི་ལོ་ཐོ་རེད། འདི་ལ་ཡང་ཅིག་ད་རི་མོ་གཅིག་པ་གཅིག་རྐྱང་རེད་དོ། དེ་ལོ་10་འགྲོ་ས་རེད། ལོ་20་ལོ་30་ག་དུས་འགྲོ་ན་ཡང་རི་མོ་དེ་ལ་འགྱུར་བ་མི་འདུག་ཨ། དེ་ལ་གོ་ལ་ཤར་ཤག་འདི་གོ་ལ་ཤར་ཤག་འདི་ལ་ཤི་ལ་དཀྱིལ་མ་དེ་བཞག་འདུག་ཨ། འོ་དེ་ཚོ་ཡང་སྙིང་ག་རེ་འདྲ་བོ་མཚོན་གྱི་ཡོད་རེད། དཔེར་ན་ད་ཡང་འབྲུག་བསོད་ནམས་ཁུ་ནུ་གི་ལོ་ཐོ་འདྲ་བོ་ཡིན་པ་ན། བླ་མ་བསོད་ནམས་འབྲུག་རྒྱལ་གྱི་ལོ་ཐོ་འདྲ་བོ་ཡིན་པ་ན། དཀྱིལ་མ་ལ་ད་ངོས་རང་གི་པར་བཞག་འདུག་ལ། ཡང་དེ་ལ་དམིགས་བསལ་ད་ལོ་ཐོ་གི་ཞིག་ཁ་བྱང་འགྲེལ་བཤད་དང་། ད་དཔེར་ན་གོ་ལ་གི་རི་མོ་དང་དེ་འདྲ་གང་ཡང་མི་འདུག་ཨ། འདི་ཡིན་དུས་དེ་ཡང་ནང་དོན་ལ་དེ་ཁ་ཁ་འདྲ་བོ་ཡོད་རེད་པས། ནང་དོན་གྱི་བརྗོད་བྱ་ཁ་ཁ་ཡིན་ན་ཟེར་སོ་སོའི་སེམས་ལ་དེ་འདྲའི་ཤར་ཡོང་གི་རེད་བ། འདི་ཡང་རྣམ་པ་ལ་ངེད་ཚོ་དུས་ཆེ། ཡང་དཔེར་ན་འདི་ལ་ཡང་འབྲུག་གི་ལོ་ཐོ་ཅིག་འདུག་བ་ལ། འབྲུག་གི་ལོ་ཐོ་འདི་ལ་ཡང་གོ་ལ་དེ་འདྲ་ཅིག་བཞག་འདུག་ཡང་དཀྱིལ་མ་ལ་སྦྲུལ་ཅིག་བཞག་འདུག་འདི་ལ་ཡང་འབྱུང་རྩིས་ཀྱི་གབ་ཚིག་བཞག་འདུག་འདི་ཚོ་ག་རེ་རེད། འདི་ཁྱད་པར་ག་རེ་རེད་ར། འདི་ཡག་པོ་ཅིག་ལྟ་དང་། སོ་སོ་དང་པོ་ཧ་མ་གོ་ན་ར། འདི་ནང་ལོགས་ལ་རི་མོ་ག་རེ་ག་རེ་བྲིས་འདུག་ག་རེ་ག་རེ་བཞག་བཞག་འདི་ལ་རབ་རྒྱན་ཤིང་མོ་སྦྲུལ་ལོའི་ལོ་ཐོ། ཟླ་ཐོ་ལབ་འདུག་ད་འདི་ལ་ཟླ་ཐོ་འདྲ་བོ་ལབ་འདུག་ཡ། ད་གི་འདི་ན་ ང་ཚོ་དཔལ་སྤུངས་ཀྱི་ལོ་ཐོ་དེ་ལ་ལོ་ཐོ་དེ་འདྲའི་ལབ་འདུག་ཨ། དེ་ག་ནང་བཞིན་སྨན་རྩིས་ཁང་གི་ལོ་ཐོ་དེ་ལ་ལོ་ཐོ་འདྲ་བོ་ལ། ཨ་ནི་ཟླ་ཐོ་དང་ལོ་ཐོ་གཉིས་ལ་ག་རེ་ཁྱད་པར་ཡོད་རེད་བ། ཚིག་དེ་གཅིག་པ་རེད་པས། དེ་འདྲའི་འདྲ་བོ་ལ་སོ་སོ་དོགས་པ་འདྲ་བོ་སླེབས་སྲིད་ཀྱི་རེད། དེ་ག་ནང་བཞིན་དཔེར་ན་བོད་ལྗོངས་སྨན་རྩིས་ཁང་གི་ལོ་ཐོ་ཡིན་པ་ཡིན་ན་ཡང་ང་ཚོ་དེ་འདྲ་བོད་ལྗོངས་སྨན་རྩིས་ཁང་གི་ལོ་ཐོ་དེ་ཡོད་པ་རེད། དེ་ཡིན་དུས་ཁོང་རྣམ་པ་གི་རི་མོ་ལ་བཀྲ་ཤིས་རྟགས་བརྒྱད་ཤར་ཤར་མེ་རྟ་ལོ་དེ་དེ་བྲིས་འདུག་ཨ། ཡང་ད་གིན་འདྲ་བོ་ཡིན་པ་ཡིན་ན་ང་ཚོ་དེ་ཡང་དེ་ཁ་ཁ་འདྲ་བོ་བྲིས་འདུག་ཨ། དེ་ཡིན་དུས་དེ་ཚོ་རྣམ་པ་ལྷན་རྒྱས་ཚོ་ད་ཅིག་སོ་སོ་སྦྱང་མཁན་ཡིན་པ་ཡིན་ན་དེ་ཚོ་རེ་རེ་བྱས་ནས་ཞིབ་ཕྲ་བྱས་ནས་དོ་སྣང་གནང་དགོས་ཀྱི་རེད་བ། དཔེར་ན་འདི་ལ་རབ་ལོ་བྱས་ནས་བཞག་བཞག་འདུག་ཨ། ཡ་གང་གི་འདི་ལ། དཔེར་ན་གང་ལ་ད་དཔལ་སྤུངས་ཤེས་རབ་གླིང་གི་ལོ་ཐོ་དེ་ལ་རབ་ལོ་བྱས་ནས་འདི་ནས་བཞག་བཞག་འདུག་ཨ་ལ། འོ་དེ་འདྲའི་རྣམ་པ་མང་པོ་ཞིག་དེ་ཡིན་དུས་རྣམ་པ་ལྷན་རྒྱས་ཚོ་འདི་རེ་རེ་བྱས་ནས་ལྟ་ནས་དོ་སྣང་འདྲ་བོ་ཅིག་གནང་རོགས་བྱེད་རོགས། འོ་དེ་ཡིན་དུས་ད་འདི་ལ་ཡ་མ་འདྲ་བ་མ་འདྲ་བ་རི་མོ་མང་པོ་ཅིག་འདུག་ཨ། འོ་དེ་ཚོ་ད་སོ་སོ་གི་ཁྱད་པར་འདྲ་བོ་ཅིག་མཁྱེན་དགོས་རེད། དཔེར་ན་ད་བོད་ལྗོངས་སྨན་རྩིས་ཁང་གི་ལོ་ཐོ་དེ་འདྲའི་མང་པོ་འདུག་དེ་ག་ནང་བཞིན་འདི་ནང་ལ་མ་ཐུབ་པ་དེ་འདྲའི་ལོ་ཐོ་མང་པོ་ཡོད་ར། ད་དེང་སང་ཚུར་ལུགས་རེད། ད་ལྟ་ཁྲ་འགུ་དགོན་པ་ནས་ཡང་ལོ་ཐོ་དེ་འདྲ་བོ་ཡོད་རེད། ད་སོ་སོ་ལ་ལོ་ཐོ་ག་རེ་ཡོད་པ་ཡིན་ན་འགྲིག་གི་རེད། ཡིན་ན་ལོ་ཐོ་གི་འགྲོ་སྟངས་ཚང་མ་གཅིག་པ་རེད། བེ་སི་ཡོད་རེད་པ། གཅིག་པ་རེད། ཡིན་ན་ཡང་ཏིས་ཏིས་ད་ཚིག་གི་ཐོག་ལ་འགྱུར་བ་ཡོད་སྲིད་ཀྱི་རེད་པ། འདི་ནས་མ་འདྲ་བ་མ་འདྲ་བ་དེ་འདྲ་ཡོད་ཀྱི་རེད། དེ་ཡིན་དུས་རྣམ་པ་ལྷན་རྒྱས་སྦྱང་ཡ་ཡིན་པ་ཡིན་ན་ད་འདི་དེ་ཡིན་གཅིག་མིན་གཅིག་སོ་སོ་ལ་གཅིག་ཡོད་དགོས་རེད་པ། ལོ་ཐོ་དེ་ཡོད་དགོས་རེད། ལོ་ཐོ་དེ་ཡོད་པ་ཡིན་ན་ཨ་ནི་ཁྱེད་ལ་ཡ་ལྟ་བདེ་པོ་དང་མཐོང་བདེ་པོ་དཔེ་ཡག་པོ་ཆགས་ཀྱི་རེད་ཟེར་ནས་ཞུ་ཡ་ཡིན། འདི་ཡིན་དུས་ད་དེ་རིང་ང་ཚོ་ག་རེ་ཟེར་ན་ད་ལོ་ཐོ་ལབ་ཡ་དེ་ག་རེ་རེད་ཟེར་ན་ལོ་ཐོ་གཅིག་དེ་གོ་བ་རོབ་རོབ་ཅིག་སོ་སོ་ལེན་དགོས་ཀྱི་རེད་པ། སོ་སོ་སེམས་པ་ནང་ལ་ཤར་དགོས་ཀྱི་རེད་པ། དེ་གིས་ད་ང་དེ་རིང་འདི་ཅིག་ཞུ་ཡ་ཡིན། དེ་འདྲ་ཡིན་དུས་ད་བོད་ཀྱི་ལོ་ཐོ་ཞེས་པ་ག་རེ་རེད་ཟེར་ན། ལོ་ཐོ་ཞེས་པ་རྩིས་རིག་པའི་གཞུང་ལུགས་ནང་ཟེར་ར། ཡོངས་ཁྱབ་ཏུ་གྱུར་པའི་ཐ་སྙད་ཅིག་ཡིན། ད་ལོ་ཐོ་ལབ་ཡ་དེ་ང་ཚོ་ད་བོད་ལ་བཅུ་ཕྲག་རིག་གནས་ཡོད་རེད་པ། རིག་གནས་ཆེ་བ་ལྔ་ཆུང་བ་ལྔ་རིག་གནས་མང་པོ་ཆེ་བ། ད་ལོ་ཐོ་དེ་རིག་གནས་ཀྱི་སྡེ་ཚན་ཁོངས་སུ་ག་བ་ལ་གཏོགས་ཀྱི་འདུག་ད་དེ་ནང་དོན་རིག་པ་རེད་པས། ཡང་ན་སྒྲ་རིག་པ་རེད་པས། ཡང་ན་ཚད་མ་རིག་པ་རེད་པས། ཡང་ན་བཟོ་རིག་པ་རེད་པས། ཡང་ན་གསོ་བ་རིག་པ་རེད། དེ་མ་རྩ་ཡོང་ས་དང་འདི་ཅིག་བཟོ་ཡོང་དུས་བཟོ་ས་གི་ཁུངས་དེ་རིག་གནས་དེ་ག་བ་རེད་འདུག་ཟེར་ནས་སོ་སོ་ད་གོ་བ་རོབ་རོབ་ཅིག་སླེབས་དགོས་རེད་པ། རེད། སྤྱིར་བཏང་དེ་ད་དེ་ལོ་ཐོ་དེའི་ནང་ལོགས་ལ་ཡ་དེ་རིག་གནས་ཆེ་བ་ལྔ་ཆུང་བ་ལྔ་ཚང་མ་འདིར་མ་འདྲེས་པ་ད་ཡོད་མ་རེད་པ། ཚང་མ་ལ་བརྟེན་ནས་ད་ལོ་ཐོ་དེ་འདྲ་ཅིག་གྲུབ་ཡོང་གི་ཡོད་རེད། དེ་ཡིན་ན་ད་ཡིན་པ་ཡིན་ན་ད་གཙོ་བོ་གཞི་བཞག་ས་དེ་ག་བ་ལ་ཡོང་གི་རེད་ཟེར་ན། བོད་ཀྱི་རྩིས་རིག་པ་གི་གཞུང་ལུགས་ནང་ལོགས་ལ་གཞུང་ལུགས་ནས་ཁོལ་དུ་ཕྱུང་ནས་ཨ་ནི་དེབ་དེ་ཡོང་གི་ཡོད་རེད། ད་ལོ་ཐོ་དེ་གྲུབ་ཀྱི་ཡོད་རེད་པ། ད་ལོ་ཐོ་དེ་གྲུབ་ཡོང་དུས། དེ་ཚང་མ་འདི་ནང་འགྲོ་ཡོང་དུས་ད་ལོ་ཐོ་ལབ་ཡ་དེ་ག་བ་ནང་ནས་ཡོང་གི་ཡོད། ད་ང་ཚོ་རིག་གནས་སྡེ་ཚན་ག་བ་ནང་ནས་སླེབས་ཡོད་རེད་ཟེར་ན། བོད་ཀྱི་རྩིས་རིག་པ་གི་རྣམ་གཞག་ནང་ལོགས་ནས་ལོ་ཐོ་ལབ་ཡ་དེ་ཡོང་གི་ཡོད་པ་དེ་སོ་སོ་སེམས་ལ་ཉར་དགོས་ཀྱི་རེད། འདི་ཡིན་དུས་ད་འདི་ཉིད་སཾ་སྐྲྀ་ཏ་སྐད་དུ་རི་ཏུ་དང་ལི་ཏུ་ཞེས་འབོད་པ་ལས་ཕྱི་མ་ལ་ལི་ཏུ་ཟུར་ཆག་པ་བོད་སྐད་དུ་བསྒྱུར་ན་དུས་ཚིགས་ཞེས་གོ་བ་ཡིན། འདི་ཡིན་དུས་ད་ང་ཚོ་སཾ་སྐྲྀ་ཏ་གི་སྐད་ནང་ལོགས་ལ་ད་དེབ་དེའི་མིང་ལ་ག་རེ་ལབ་དགོས་རེད་ཟེར་ན། ད་དེབ་དེ་ད་ང་རང་ཚོ་ལོ་ཐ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 ོ་ལབ་དགོས་རེད་བ། ཡང་སཾ་སྐྲྀ་ཏ་སྐད་དུ་རི་ཏུ་ཡང་ལབ་དགོས་རེད། ལི་ཏུ་ཡང་དེ་འདྲ་ལབ་དགོས་ཡོད་རེད་ཟེར་ན་ཁོ་ཚིག་གཉིས་ལབ་དགོས་རེད་བ། ད་དེ་ཕྱི་མ་ག་ལེ་ག་ལེ་ད་ལི་ཏུ་ལི་ཏུ་ལི་ཏུ་ལབ་ཡོང་དུས་ད་འདི་མར་ཟུར་ཆག་ནས་ག་ལེ་ག་ཚོད་ད་སྐད་ཀྱི་སྒྲ་གདངས་རེད། ད་ཡུལ་སྲོལ་གོམས་གཤིས་དེ་ཚོ་མར་ག་ལེ་ག་ལེ་ཟུར་ཆག་ཡོང་དུས་ང་རང་ཚོ་བོད་སྐད་དུ་བསྒྱུར་ན་དུས་ཚིགས་ཞེས་གོ་བ་ལོན་དགོས་རེད། ད་དུས་ཚིགས་ལབ་ཡོང་དུས་ང་ཚོ་དུས་ཀྱི་ང་རང་ཚོ་ད་ལོ་གཅིག་གི་དུས་ཚིགས། ཟླ་བ་གཅིག་གི་དུས་ཚིགས། ཉི་མ་གཅིག་གི་དུས་ཚིགས། ཞག་གཅིག་གི་དུས་ཚིགས། སྐར་མ་གཅིག་གི་ང་ཚོ་དུས་ཚིགས་དུས་ཚིགས་ཀྱི་དུས་ཚིགས་ཚན་པ་ཚན་པ་གཅིག་ཡོད་རེད་པ། ད་འདི་ལ་ང་རང་ཚོ་སཾ་སྐྲྀ་ཏ་སྐད་ནས་རི་ཏུ་དང་ལི་ཏུ་ལབ་ཡ་གི་དོན་དག་དེ་ལ་དུས་ཚིགས་ལབ་ཡ་གི་ཚིག་གི་ཐོག་ལ་གོ་བ་ལེན་དགོས་ཡོད་རེད་ཟེར་བ། འདི་སོ་ད་གོ་དགོས་པ། ད་ཡོངས་གྲགས་སུ་ལོ་ཐོ་ཞེས་པ་ཅིག་ལི་ཏུ་ཞེས་སྒྲ་ཟུར་ཉམས་པ་ལས་བྱུང་ཟེར། དེ་ཡང་དོན་འགྲེལ་དུ་ད་ཚིག་གི་སྐོར་ནས་ད་རི་ཏུ་དང་ལི་ཏུ་ཞེས་ཕར་ལབ་དགོས་རེད་པ། ཡིན་ནའང་དོན་འགྲེལ་རྒྱབ་ཡོང་དུས་ག་ཚོད་དུས་ཚིགས་ཞེས་པ་ལོ་དུས་འཁོར་ལོ་ཞེས་པར་གོ་བས་ལི་ཏུའམ་ལོ་ཐོ་ཞེས་པ་ལོ་དུས་འཁོར་ལོ་བཞག་པས་ཞེས་པར་གོ་ན་ཆོག་དེ་ཡིན་དུས་ད་ང་རང་ཚོ་ད་གིན་ང་ཚོ་རི་ཏུ་དང་ལི་ཏུ་ལབ་ཡ་དེ་དོན་དག་ག་རེ་ལ་གོ་དགོས་རེད་ལབ་ཡོང་དུས་དུས་ཚིགས་ལབ་ཡ་ལ་གོ་དགོས་རེད། ད་རེད་བ། ཚིག་ཁ་ཐུག་བསྒྱུར་ཡོང་དུས་ད་དེ་ཚིག་འདི་ལ་ཡང་ད་ང་ཚོ་དོན་འགྲེལ་འདྲ་བོ་ཅིག་བརྒྱབ་ཡོང་དུས་ལོ་དང་ཟླ་བ་གི་འཁོར་ལོ། ད་ང་རང་ཚོ་ལོ་ལ་ང་རང་ཚོ་ལོ་ལ་བརྟེན་ནས་ཟླ་བ་འགྲོ། ད་ཟླ་བ་ལ་བརྟེན་ནས་ཞག་འགྲོ། ཞག་ལ་བརྟེན་ནས་དུས་ཚོད་འགྲོ། ད་དུས་ཚོད་ལ་བརྟེན་ནས་སྐར་ཆ་འགྲོ། ད་དེ་ཚོ་མང་པོ་ཅིག་ཁོ་རང་གི་འཁོར་ལོ་ཅིག་ཡོད་རེད་བ། འཁོར་ལོ་རིམ་པ་བྱས་ནས་ང་ཚོ་ད་འཁོར་བ་ལ་འཁོར་བ་འཁོར་འགྲོ་གི་རེད་པ། དུས་ཀྱི་དུས་ཚིགས་དེ་རྣམ་གཞག་དེ་རིམ་པ་བཞིན་དུ་ཕར་འཁོར་ཡོང་དུས་སྐབས་སུ། ད་ལོ་ཟླ་གི་འཁོར་ལོ་ལབ་པའི་དུས་ཚིགས་ལབ་ཡ་དེ་དོན་འགྲེལ་གྱི་བར་དུ་འགྱུར་བ་བཏང་གི་འདུག་ལོ་ཟླ་གི་འཁོར་ལོ་ཞེས་ནས་གོ་དགོས་རེད། དེ་ནས་ལེའུ་ཐོ་འོག་མ་ལོ་ཟླ་ཞེས་པ་ལོ་ཟླ་འཁོར་ལོ་ཞེས་པ་གོ་ན་ཆོག་ཟེར། ད་ལེའུ་ཐོ་འོག་མ་ལོ་ཐོ་ལབ་དུས་ང་ཚོ་འདི་ཚིག་དེ་གོ་བ་ལེན་ཡོང་དུས་ལོ་ཟླ་གི་འཁོར་ལོ། ལོ་གཅིག་གི་རྣམ་གཞག་ད་ལོ་གཅིག་གི་དུས་ཚིགས་ཀྱི་རྣམ་གཞག་བསྟན་གྱི་ཡོད་པ། དེ་རིང་ཟླ་བ་གཅིག་གི་རྣམ་གཞག་ད་ཞག་གི་དུས་ཚོད་རེ་རེའི་ནང་དེ་ཚོ་བསྟན་གྱི་ཡོད་པ་འདི་གི་འཁོར་ལོ་གཅིག་ཡིན་པ་ང་ཚོ་གོ་བ་ལེན་ན་འགྲིག་གི་ཡོད་རེད་ཟེར་བ། དེ་དུས་ད་སྤྱིར་རྟེན་འབྲེལ་རྩིས་རིག་པའི་ལམ་ལས་བསྟན་པའི་ལོ་རེས་བཟང་ངན་བླང་དོར་གང་ཡང་ཟིན་ཐོར་བཀོད་པ་ལེའུ་ཐོ་མ་ལེའུ་ཐོ་མཚན་ཉིད་ལྟ་བུ་ངོས་འཛིན་ན་ཆོག་ད་ལོ་ཐོ་གི་མཚན་ཉིད་དེ་ང་རང་ཚོ་ག་འདྲ་ཅིག་ལ་གོ་བ་ལེན་དགོས་རེད་ཟེར་བ་ཡིན་ན། དེ་ནས་ད་སྤྱིར་རྟེན་འབྲེལ་རྩིས་རིག་པའི་ལམ་ལས་ཟེར། ད་ང་ཚོ་མ་ད་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་དང་དེ་ད་འཁོར་བ་ལབ་དགོས་རེད། དེ་ཚང་མ་ང་ཚོ་གཅིག་གིས་གཅིག་ལ་བརྟེན་ནས་གཅིག་གིས་གཅིག་ལ་བརྟེན་ནས་ང་ཚོ་གྲུབ་ཀྱི་ཡོད་རེད་པ། ད་དཔེར་ན་བཟང་བ་དང་ངན་པ། མཐོ་བ་དང་དམའ་བ། ཆུང་བ་དང་ཆེ་བ། ང་ཚོ་གཅིག་གིས་གཅིག་ལ་གཅིག་གིས་གཅིག་ལ་བརྟེན་ནས་དེ་ནས་འདི་ངོས་འཛིན་ཡག་གི་ངོ་སྤྲོད་ཀྱི་ལམ་རེད། ད་འདི་འདི་འདྲ་ཅིག་གྲུབ་ཀྱི་རེད་པ། དེ་འདྲ་ཡིན་དུས་ད་ང་རང་ཚོ་ཡང་ད་ང་རང་ཚོ་ཕྱི་སྣོད་ཀྱི་འཇིག་རྟེན་ཡང་ནང་བཅུད་ཀྱི་སེམས་ཅན་ལ་བརྟེན་ནས་འཚོ་དགོས་ཀྱི་རེད། དེ་ག་ད་ནང་བཅུད་ཀྱི་སེམས་ཅན་ཡང་ཕྱི་སྣོད་ཀྱི་འཇིག་རྟེན་ལ་བརྟེན་ནས་འཚོ་དགོས་ཀྱི་ཡོད་པ། ད་དེ་གཉིས་ཡག་པོ་བྱས་ཕན་ཚུན་མཉམ་གཤིབ་ཕན་ཚུན་བཟང་པོ་ཅིག་ཡོང་དགོས་ཀྱི་ཡོད་པ་ཡིན་དུས་ཕྱི་གི་རྣམ་གཞག་དེ་ད་ཕྱི་འབྱུང་བའི་རྣམ་གཞག་དེ་ལ་ད་ག་དུས་ཡག་པོ་ཆགས་ཀྱི་རེད། ད་ག་དུས་ཁོ་རང་དེ་སྒྲིག་སྟངས་ལ་བརྟེན་ནས་ང་ཚོ་ནང་བཅུད་ཀྱི་སེམས་ཅན་ལ་བདེ་སྡུག་གི་དེ་ཚོ་རག་ལས་ཀྱི་རེད་བ། དཔེར་ན་ལོ་རེས་བཟང་ངན་བླང་དོར་གང་ཡང་ཟིན་ཐོར་བཀོད་པ་ཟེར་ནས་ལབ་ཡོང་དུས་ད་ལོ་རེ་རེ་ལ་ཡ། ད་ད་ང་ཚོ་གནམ་ལ་ཡར་ལྟ་ཡོང་དུས་ཉི་མ་ཤར་གྱི་འདུག་ཟླ་བ་ཤར་གྱི་འདུག་དེ་ནས་མང་པོ་ཞིག་ཤར་གྱི་འདུག་ཡིན་ན་ང་ཚོ་གི་ལྟ་སྟངས་ལ་ཁོ་ཚོ་ཉི་མ་རྟག་པར་ས་ཆ་གཅིག་ནས་ཤར་གྱི་ཡོད་པའི་བཟོ་འདྲ་བོ་ཞིག་འདུག་ང་ཚོ་གནམ་ལ་ལྟ་དུས་ཡང་དེ་འདྲའི་ཆགས་ཀྱི་ཡོད་མེད། ཁོ་རང་ཚོ་ང་ཚོ་ད་གོ་ལ་གི་རྣམ་གཞག་ཅིག་དེ་ནས་མར་ཞིབ་ཕྲ་བྱས་ནས་ཤེས་ཡོང་དུས་ད་ང་རང་ཚོ་ད་འཛམ་བུ་གླིང་བྱས། ད་དེང་སང་ཚན་རིག་གི་ངོས་ནས་བཤད་ན་འཛམ་བུ་གླིང་ནས་ཡོད་པ་བྱས། ཨ་ནི་འདི་ལ་ཡ་གཟའ་རེད་སྐར་མ་རེད་དེ་ཚོ་གི་ཁོ་ལ་བསྐོར་བསྡད་ཡོད་རེད་བ། དེ་ཚོ་བསྐོར་བསྡད་ཡོང་དུས་འདི་ནི་ཁོ་རང་གི་ལམ་ཀ་ཡང་གཅིག་མ་ཡིན་པར་ལམ་ཀ་ཡང་ཁོ་རང་དུས་ཚོད་དུས་ཚོད་ལ་རེད། ཟླ་བ་ཟླ་བ་ལ་རེད། ཞག་ཞག་ལ་རེད། ཁོ་རང་ལམ་ཀ་དེ་ཡང་འགྱུར་བ་བཏང་གི་ཡོད་རེད་བ། དེ་འདྲ་ཡིན་དུས་ང་ཚོ་ལྟ་ན་དེ་ཁོ་གཅིག་པ་འདྲ་བོ་མཐོང་གི་ཡོད་རེད་དེ། ཡིན་ན་ཡང་ཁོ་རང་ཚོ་ང་ཚོ་རྩིས་ཞིབ་ཕྲ་ཅིག་བརྒྱབ་ཡོང་དུས་ཁོ་ཚོ་མ་འདྲ་བ་མ་འདྲ་བ་ཆགས་ཡོད། དེ་ག་ནས་ཕྱི་གི་ད་ཕྱི་འབྱུང་བ་གི་རྣམ་གཞག་དེ་ལ་ཕྱི་འབྱུང་བ་གི་གནས་སྟངས་མ་འདྲ་བ་ལ་བརྟེན་ནས་ང་རང་ཚོ་ནང་བཅུད་ཀྱི་སེམས་ཅན་གྱི་ང་ཚོ་ལ་ཡང་ད་བླང་དོར་ལ་ཁྱད་པར་འགྲོ་གི་རེད། ང་ཚོ་འདི་ལ་ཡང་མ་འདྲ་བ་འདྲ་བ་ཆགས་བསྡད་ཡོད། མ་འདྲ་བ་ཡོང་གི་རེད་བ། དེ་ཚོ་ད་ག་འདྲ་ཆགས་ཀྱི་ཡོད་རེད། དེ་ཚོ་གི་ད་ལོ་ཐོ་རེ་རེ་བྱས་ཏེ་བཀོད་ནས་བྲིས་བཞག་ཡོད་བ། ད་དེ་འདྲ་ཅིག་ལ་ཡང་ལོ་ཐོ་བྱས་ན་སོ་སོ་ངོས་འཛིན་ན་ཆོག་གི་རེད་ལབ་དགོས་རེད། དེ་འདྲ་ཡིན་དུས་ད་བྱེ་བྲག་ད་ང་ཚོ་དེ་རིང་མ་ཐ་སྙད་དེ་ཚིག་བེད་སྤྱོད་གཏོང་མཁན་ད་ད་གིན་ང་ཚོ་རི་ཐུ་དང་ལེ་ཐོ་དང་དེ་འདྲ་མང་པོ་ཞིག་འདུག་ཡིན་ན་ད་ལྟ་ང་ཚོ་ད་དེ་རིང་མ་ལ་ད་འགྲེལ་བཤད་རྒྱབ་ཡོང་དུས་སྐབས་སུ་ད་ལེ་ཐོ་ལབ་ནས་ང་ཚོ་ཚིག་དེ་བེད་སྤྱོད་བཏང་ཡ་ཡིན་ལབ་དགོས་ར། ད་ལེ་ཐོ་ལབ་དེ་ཚན་པ་ཚན་པ་བྱས་ནས་མར་བཞག་ཡ་དང་ཡང་ན་ལོ་ན་ལོ་གི་ཐོ་དེ་ནས་བཞག་ཡ་མ་ལེ་ཐོ་བྱས་ནས། དེ་རིང་མ་ལ་ངོ་སྤྲོད་ཞུ་ཡ་ཡིན་ལབ་དགོས་ར། ད་མཁའ་ཡི་ཉི་ཟླ་གཟའ་སྐར་གྱི་འཁོར་འགྲོས་རྩིས་རིག་པ་ལ་བརྟེན་ནས་རང་བྱུང་ཁམས་ཀྱི་ཡུལ་གནམ་གཤིས་ཚ་གྲང་གི་ཁྱད་ཆོས། དེ་འདྲ་ཡིན་དུས་ད་ཕྱི་སྣོད་ཀྱི་འཇིག་རྟེན་གཟའ་སྐར་མ་གོ་ལ་རྣམ་གཞག་འདི་ཚོ་གི་ད་འཁོར་འགྲོས་ཁོ་རང་ཚོ་གི་འགྲོ་ས་གི་ལམ་དང་ཁོ་ཚོ་གི་གནས་སྟངས་དང་ཁོ་ཚོ་གི་རྒྱུ་ཆོས་དང་ད་ཁོ་ཚོ་ལ་ནི་རེད། ད་གཟའ་དང་སྐར་མ་གནས་སྟངས་མ་འདྲ་བ་ལ་བརྟེན་ནས་ང་རང་ཚོ་རང་བྱུང་ཁམས་ཀྱི་ད་ཕྱི་ལོགས་ལ་ཡང་གནམ་གཤིས་ཚ་གྲང་འགྱུར་བ་རེད་བ། ད་མཚམས་མཚམས་ང་ཚོ་གནམ་གཤིས་ཚ་བོ་ཆགས་ཀྱི་འདུག་མཚམས་མཚམས་ང་ཚོ་གནམ་གཤིས་གྲང་མོ་ཆགས་ཀྱི་འདུག་ད་འདི་ཚོ་ག་རེ་ལ་བརྟེན་ནས་ཡོང་གི་ཡོད་ར། ག་རེ་བྱས་ནས་གནམ་གཤིས་ཚ་བོ་ཆགས་ཀྱི་ཡོད་རེད། ག་རེ་བྱས་ནས་གནམ་གཤིས་གྲང་མོ་ཆགས་ཀྱི་ཡོད་རེད། ང་རང་ཚོ་ལ་གནམ་གཤིས་ཚ་བོ་ཞིག་ཆགས་ཡོང་དུས་སྐབས་སུ་ཕྱི་ལོགས་ལ་ཡང་ཕྱི་ལོགས་གཟའ་དང་སྐར་མ་འདི་ཚོ་ལ་ཡང་ཁྱད་པར་འགྲོ་གི་ཡོད་རེད་པས། ང་ཚོ་ཡིན་ན་གཅིག་པ་འདྲ་བོ་ཅིག་མཐོང་བསྡད་ཀྱི་འདུག་ཡིན་ན་འདི་ཚོ་ག་འདྲ་བྱས་ནས་ཁྱད་པར་འགྲོ་གི་རེད་འདི་ཚོ་བསྟན་གྱི་ཡོད་རེད། དེ་ག་ནང་བཞིན་རྩི་ཤིང་སྐྱེ་དངོས་སོགས་ཀྱི་སྐྱེ་འཕེལ་དེ་ག་ནང་བཞིན་ད་ཕྱི་གི་གཟའ་སྐར་བགྲོད་པ་གི་ཁྱད་པར་ལ་བརྟེན་ནས་ད་ནང་ལོགས་ལ་རྩི་ཤིང་ད་ང་ཚོ་དཔྱིད་ཀ་ཤར། དབྱར་ཁ་ཤར། སྟོན་ཁ་ཤར། དགུན་ཁ་ཤར། ག་ལེ་ག་ལེ་རྩི་ཤིང་སྐྱེ། ཨ་ནི་འབྲས་བུ་སྨིན། ལོ་ཏོག་དེ་ཚོ་སྐྱེ། ཨ་ནི་འབྲས་བུ་ཚང་མ་སྨིན་ཙང་ཡང་ཁོ་རང་ག་ལེ་ག་ལེ་ཤི་འགྲོ་གི་འདུག་འོ་དེ་ཚོ་ག་རེ་བྱས་ནས་ཤི་གི་ཡོད། དེ་ཚོ་ག་རེ་བྱས་ནས་དུས་ཀྱི་ཁྱད་པར་གྱི་དབང་དུ་དེ་ད་རྩི་ཤིང་དེ་ཚོ་ལ་ཡང་འགྱུར་ལྡོག་མང་པོ་ཞིག་འགྲོ་གི་ཡོད་རེད་བ། དེ་ག་ནང་བཞིན་ད་རྩི་ཤིང་ག་དུས་སྐྱེ་གི་ཡོད་རེད། ག་དུས་འབྲས་བུ་སྤྲད་ཀྱི་ཡོད་རེད། ག་དུས་མེ་ཏོག་ཤར་གྱི་ཡོད་རེད། དེ་ཚོ་གི་ཡང་རྣམ་གཞག་བསྟན་གྱི་ཡོད་རེད་ཟེར། ཨ་ནི་བྱ་དང་རི་དྭགས་མཆོག་སྲོག་ཆགས་རི་དྭགས་དང་ཚ་རླུང་དང་ཚུར་ཕྱོགས་དེ་ག་ནང་བཞིན་ད་ང་ཚོ་མཚམས་མཚམས་ང་ཚོ་ཁོར་ཡུག་གི་ཡོད་རེད། བྱ་དེ་འདྲ་བྱ་མ་འདྲ་བ་མ་འདྲ་བ་སླེབས་ཡ་འདུག་བ། དེ་ནས་མཚམས་མཚམས་རི་དྭགས་མ་འདྲ་བ་སླེབས་ཡ་འདུག་དེ་ནས་བྱ་དང་རི་དྭགས་རེད། སེམས་ཅན་སྲོག་ཆགས་དེ་ཚོ་ང་ཚོ་ལོ་གང་ཚང་ས་ཆ་གཅིག་ལ་མཐོང་བསྡད་ཀྱི་མི་འདུག་ང་ཚོ་མཚམས་མཚམས་ཁོ་ཚོ་ཡོང་གི་འདུག་མཚམས་མཚམས་ཁོ་ཚོ་ཡོང་གི་མི་འདུག་དེ་ཡང་ག་རེ་བྱས་ནས་དེ་ཁྱད་པར་ཆགས་ཀྱི་ཡོད་རེད་བ། དེ་ཚོ་ཡང་རྣམ་གཞག་དང་། དེ་ག་ནང་བཞིན་གང་ཟག་དེ་དུ་འཕོ་འགྱུར་གནད་དུ་བླང་དོར་བྱེད་པའི་རིན་ཐོར་ཟིན་ཐོར་བཀོད་པ་ཞིག་ཡིན་ཟེར། དེ་འདྲ་ཡིན་དུས་དེ་ཡང་ད་དེ་ག་ནང་བཞིན་ང་རང་ཚོ་མི་འདྲ་བ་ཡིན་པ་ཡིན་ན་མཚམས་མཚམས་ང་ཚོ་བདེ་བ་འདྲ་བ་ཆགས་ཀྱི་འདུག་མཚམས་མཚམས་མ་བདེ་བ་ཆགས་ཀྱི་འདུག་མཚམས་མཚམས་ལས་ཀ་ཡག་པོ་འགྲུབ་ཀྱི་འདུག་མཚམས་མཚམས་ལས་ཀ་ཡག་པོ་འགྲིག་གི་མི་འདུག་སོ་སོ་གང་འདོད་འདོད་བྱེད་འདུག་འདི་ཚོ་གི་ཡང་ཕྱི་འབྱུང་བ་གི་ཕྱི་འབྱུང་བའི་གནས་སྟངས་ལ་ཡང་དཔེ་མ་སྲིད་རག་ལས་ཡོད་རེད་པ། ཕྱི་འབྱུང་བའི་གནས་སྟངས་དང་སོ་སོ་གི་འབྱུང་བ་གི་གནས་སྟངས་གཉིས་ལ་ད་ཏག་ཏག་འཕྲོད་སྦྱོར་ཡག་པོ་ཆགས་ཀྱི་ཡོད་པ་ཡིན་ན་ཨ་ནི་སོ་སོ་བསམ་དོན་བཞིན་འགྲུབ་ཐུབ་ཀྱི་རེད་པ། དེ་ཡིན་དུས་ད་ཕྱི་གི་འབྱུང་བ་གི་གནས་སྟངས་གང་འདྲ་ཡོད་རེད། ད་འདི་ཚོ་ཚན་པ་ཚན་པ་བྱས་ནས་ད་འདི་ཚོ་འདི་གི་ལོ་ཐོ་ནང་ལོགས་ལ་བཀོད་བཞག་ཡོད་རེད། དེ་འདི་ཚོ་ཟིན་ཐོར་བཀོད་པ་ཞིག་ལ་ད་ལོ་ཐོ་བྱས་ནས་གོ་དགོས་རེད། དེ་ནས་འདི་ན་ལོ་རེའི་གནམ་གཤིས་དང་ས་སྤྱོད་ཀྱི་འགྱུར་བ། དུས་བཞི་འཕོ་འགྱུར། ས་ཞིང་འདེབས་ལས། གཞན་ཡང་ལོ་དུས་འཕོ་བ་ཐོབ་པའི་གང་ཟག་བདེ་སྡུག་སོགས་འཇིག་རྟེན་འཚོ་བ་སྐྱེལ་བའི་དུས་རིམ་ནང་མེད་དུ་མི་རུང་བའི་བླང་དོར་བསྟན་ཡོད། དེ་ཡིན་དུས་སྐབས་སུ་ད་ལོ་རེ་རེའི་ནང་ལ་ང་ཚོ་དབྱར་ཁ་ག་དུས་ཆགས་ཀྱི་རེད། དབྱར་ཁ་ཆགས་ཡ་ག་དུས་འགོ་བཙུགས་དགོས་རེད། དཔྱིད་ཀ་ཆགས་ཡ་ག་དུས་འགོ་བཙུགས་དགོས་རེད། སྟོན་ཁ་ག་དུས་འགོ་བཙུགས་དགོས་རེད། དེ་ནས་ད་ང་ཚོ་མཐོང་ཐོས་གྱུར་སོང་བའི་འབྱུང་བ་གི་ཁམས་འདི་ཚོ་ལ་འགྱུར་བ་མ་འདྲ་བ་མ་འདྲ་བ་ཆགས་ཀྱི་འདུག་ད་འདི་ཚོ་ང་ཚོ་ལོ་ཐོ་འདྲ་བོ་ཅིག་མེད་ན་དེ་ནི་ང་ཚོས་ཧ་གོ་གི་མ་རེད། ད་ག་དུས་འགྱུར་བ་ཆགས་ཀྱི་འདུག་ག་རེ་ཆགས་ཀྱི་འདུག་ཟེར་སོ་སོ་གི་ལྟ་བསྡད་དུས་མ་གཏོགས་དེ་གི་གནས་སྟངས་དེ་ང་ཚོ་གོ་བ་ལོན་ཐུབ་ཀྱི་མ་རེད་བ། གལ་སྲིད་ལོ་ཐོ་འདྲ་བོ་ཅིག་ཡོད་པ་ཡིན་ན་ཨོ་ཡ་ད་ཨོ་དུས་ཚིགས་འདི་ལ་རི་དྭགས་དེ་འདྲ་ཅིག་བྱ་དེ་འདྲ་ཅིག་སླེབས་ཡོད་རེད། ད་དུས་ཚིགས་འདི་འདྲ་དེ་འདྲ་ལ། དེ་ནས་ད་འབྲས་བུ་དེ་འདྲ་སྨིན་གྱི་རེད། ད་མེ་ཏོག་འདི་ཤར་གྱི་ཡོད་རེད་བ། ཤར་གྱི་ཡོད་རེད་ད་ཟེར་སོ་སོ་ལྟ་ས་ཅིག་ཡོད་པ་ཡིན་ཙང་ཨ་འདི་ཏག་ཏག་བྱས་ནས་བལྟས་ནས་ཡང་སོ་སོ་ཧ་གོ་ཐུབ་ཀྱི་རེད་བ། ཨ་འདིའི་ཐོག་ལ་ཡང་བྱ་བ་བྱེད་ཐུབ་ཀྱི་རེད་བ། འོ་དེ་འདྲ་འདྲ་བོ་རེད། ཨ་ནི་ས་སྤྱོད་ཀྱི་འགྱུར་བ། དུས་བཞི་གི་འཕོ་འགྱུར། ས་ཞིང་འདེབས་ལས། ད་ང་ཚོ་ཞིང་ལུང་པ་འདྲ་བོ་ཡིན་པ་ཡིན་ན་ཧི་མ་ལ་ཡའི་རི་རྒྱུད་རེད། དེ་ཚོ་མང་ཆེ་གོམས་གཤིས་ཡོད་རེད་བ། ང་ཚོ་ལོ་ཞིང་ཁ་ལ་ལོ་ཏོག་འདྲ་བོ་ཅིག་བཏབ་ཀྱི་ཡོད་ན། དེ་ནས་རྩིས་པ་འགྲམ་ལ་འགྲོ་ནས་ཨ་ནི་ལོ་ཐོ་ནང་ལོགས་བལྟས་ནས་དུས་ཚིགས་འདི་ལ་ད་ལོ་ཏོག་བཏབ་ཤོག་ཟེར། དུས་ཚིགས་འདི་ལ་ལོ་ཏོག་འཐུ་ཤོག་ཟེར་དེ་ནས་ལྟ་གི་རེད་བ། ད་འདི་ཚོ་ག་དུས་ག་དུས་ཡོད་རེད་ཟེར་འདི་ཚོ་ལོ་ཐོ་ནང་ལ་བྲིས་བཞག་ཡོད་རེད་བ། དེ་ག་ནས་གཞན་ཡང་ལོ་དུས་འཕོ་བར་འདོད་པའི་གང་ཟག་བདེ་སྡུག་འཇིག་རྟེན་འཚོ་བ་སྐྱེལ་བའི་དུས་རིམ་ནང་མེད་དུ་མི་རུང་བ་ཅིག་བླང་དོར་བསྟན་ཡོད་ཟེར། དེ་འདྲ་ཡིན་དུས་ད་ང་ཚོ་ལོ་རེ་རེ་གི་ནང་ལོགས་ལ་ད་འདི་འདྲའི་ད། བྱ་བ་སྣ་ཚོགས་རེད་བ། ད་དུས་བཞི་གི་འཕོ་འགྱུར་ཚང་མ་གསལ་པོ་གསལ་རྐྱང་བསྟན་ཡོད་རེད། དེ་ཡིན་དུས་སོ་སོ་ལས་ཀ་འདྲ་བོ་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ན། སོ་སོ་ཚོང་འདྲ་བོ་རྒྱབ་ཀྱི་ཡོད་པ་ཡིན་ན། སོ་སོ་ག་རེ་འབྲེལ་བ་ང་ཚོ་རླུང་རྟ་འདྲ་བོ་ཅིག་ལྟ་ཡ་ཡིན་པ་ཡིན་ན་དེ་རིང་དུས་ཚོད་ཡག་པོ་འདུག་མི་འདུག་ལྟ་རོགས་བྱེད་ལབ་ཀྱི་ཡོད་རེད་བ། ད་དེ་སོ་སོ་ལོ་ཐོ་ལྟ་སྟངས་དེ་ཤེས་པ་ཡིན་ན་དེ་ནས་སོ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 ་ལྟ་ཐུབ་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ད་གང་ཟག་བདེ་སྡུག་སྣ་ཚོགས་ཀྱི་བདེ་སྡུག་གི་བླང་དོར་གྱི་རིམ་པ་རྣམ་གཞག་ཚང་མ་ཚང་མ་དེ་ཨ་ནི་ལོ་ཐོ་ནང་ལ་བསྟན་བཞག་ཡོད་རེད་ཟེར། འདི་ཡིན་དུས་ང་རང་ཚོ་མི་ཚེ་རེ་རེ་གི་འཚོ་བ་ནང་ལོགས་ལ་འདིའི་ལོ་ཐོ་དེ་ལྟ་ཤེས་པ་ཡིན་ན་དེ་ནི་ཧ་ཅང་ཁེ་ཕན་ཆེན་པོ་ཅིག་ཡིན་པ་དང་། ད་དེ་མེད་དུ་མི་རུང་བ་གི་ད་ང་ཚོ་སྦྱང་དགོས་ཡ་གི་སློབ་ཚན་ཅིག་ཆགས་བསྡད་ཡོད་རེད། ད་གཉིས་པ་དེ་ལ་ལོ་ཐོ་གི་རྣམ་དབྱེ་ཟེར་ན་རྩིས་རིག་པའི་རྣམ་དབྱེ་ལ་ལྟོས་ནས་ད་སྐར་རྩིས་དང་ནག་རྩིས་དཀར་ནག་དབྱངས་རྩིས་གསུམ་དུ་ཕྱེ་བའི་ལོ་ཐོ་བཅས་མི་འདྲ་བ་གསུམ་འདོན་སྲོལ་ཡོད་ལ། འབྱུང་རྩིས་རིག་པའི་ལོ་ཐོ་ཡང་གཏེར་ལྷ་དང་སྐར་ལྷའི་ཞེས་འབོད་སྲོལ་ཡོད་པ་ཟླ་རེའི་ཚེས་ངོ་ཚང་མ་འགྱུར་བ་གཏན་མེད་ཀྱི་དོན་ཡིན། དེ་འདྲ་ཡིན་དུས་ད་ང་ཚོ་ལོ་ཐོ་འདི་ནང་ལ་ག་རེ་ག་རེ་ཡོད་རེད། ད་ང་ཚོ་ད་བོད་ཀྱི་ལོ་ཐོ་ལྷག་པར་སྐར་རྩིས་རིག་པ་གཅིག་པོ་ལ་བརྟེན་ནས་ལོ་ཐོ་འདི་གྲུབ་ཀྱི་ཡོད་རེད་པས་ཟེར་ན་ད་དེ་ཡང་མ་རེད། ཡང་ལོ་ཐོ་འདི་གྲུབ་པར་བྱེད་པ་ལ་ནག་རྩིས་གཅིག་པོ་ལ་བརྟེན་ནས་གྲུབ་ཀྱི་ཡོད་རེད་པས་ཟེར་ན་དེ་ཡང་གྲུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ད་འདི་ལོ་ཐོ་གཅིག་གྲུབ་ཡ་བྱེད་པ་ལ་སྐར་རྩིས་དང་ནག་རྩིས་དང་། དེ་ག་ནང་བཞིན་དབྱངས་འཆར་དང་། ད་ང་ཚོ་ཧོབ་སྟེ་ལྟ་ཡོང་དུས་ད་དཔེར་ན་སྐར་རྩིས་ད་གཙོ་བོ་ང་ཚོ་ད་རྒྱ་གར་ནས་མར་དར་རྒྱུ་དང་། ནག་རྩིས་དེ་གཙོ་བོ་ད་བོད་ནས་དར་རྒྱུ་བྱས། ད་ནག་རྩིས་གཙོ་བོ་དེ་རེད། ད་བོད་ནས་དར་ལབ་ན་རེད། ད་གཙོ་བོ་རྒྱ་ནག་ནས་ཚུར་ལ་ད་འགོ་བཙུགས་རེད་བ། ཡིན་ན་ཡང་དར་སྲོལ་ཆེན་པོ་དེ་བོད་ཁོ་རང་ནང་ལོགས་ལ་དར་སྲོལ་བྱུང་རེད་བ། དེ་ག་ནང་བཞིན་དཀར་ནག་དབྱངས་གསུམ་དབྱངས་འཆར་དེ་ཡང་ད་གཙོ་བོ་རྒྱ་གར་ནས་མར་བྱུང་རེད་བ། དེ་ཡིན་དུས་ད་སྐར་རྩིས་དང་ནག་རྩིས་དབྱངས་འཆར་ཚང་མ་འདི་ཟུང་དུ་འཇུག་རེད་བ། དེ་ཚོ་ཚང་མ་ཟུང་འབྲེལ་བྱས་ནས་ད་དེ་འདྲ་ཅིག་ལོ་ཐོ་ཅིག་བསྟན་གྱི་ཡོད་རེད། ད་དེ་ང་ཚོ་ཧོབ་སྟེ་ལྟ་ན་དེབ་ཅིག་རེད་དོ། དེ་ནི་དཔེ་ལས་སླ་བོ། ད་དེ་ཚོ་འདི་བཟོ་ཡ་དེ་ཅིག་དཀའ་ལས་ཡོད་ཀྱི་མ་རེད། དེ་ད་ང་ཚོ་ཟླ་བ་གཅིག་གཉིས་ཅིག་སློབ་སྦྱོང་བྱས་ན་ལམ་སང་ཁོ་ཤེས་འགྲོ་ས་རེད་བསམ་བསམ། འདི་བཟོ་ཤེས་ས་རེད་བསམ་བསམ་འདྲ་བོ་ཞིག་འདུག་ཨ། ཡང་དེ་འདྲ་རྩ་ནས་མ་རེད། དེ་ དེ་འདྲའི་ཅིག་བཟོ་ཡ་ལ་ཧ་ལམ་ཁྱེད་རང་ལོ་ལྔ་དྲུག་ལོ་བདུན་བརྒྱད་ཅིག་སློབ་སྦྱོང་བྱས་ཚར་ན་མ་གཏོགས་གཞན་དེ་འདྲའི་ཅིག་བཟོ་ཐུབ་ཀྱི་ཡོད་མ་རེད། དེ་འདྲའི་དུས་དེ་ཅིག་བཟོ་ཡ་ལ་སློབ་སྦྱོང་ཞེ་དྲག་མང་པོ་བྱེད་དགོས་ཀྱི་རེད། དེ་འདྲའི་དུས་དེ་གསུམ་རིགས་བསྡུས་ནས་ཡ་དེ་ལོ་ཐོ་དེ་འདྲ་ཅིག་འདོན་སྲོལ་ཡོད་རེད། འབྱུང་རྩིས་རིག་པའི་ལོ་ཐོར་ཡོངས་གྲགས་ལ་གཏེར་ལོ་དང་སྐར་ལོ་ད། འབྱུང་རྩིས་རིག་པ་གི་ནང་ལོགས་ལ་ད་འབྱུང་རྩིས་རིག་པ་གཅིག་པོ་ནང་ལོགས་ལ་ད། འདི་ལོ་ཐོ་དེ་ལ་ག་རེ་ལབ་དགོས་རེད་ཟེར་ན། ད་གཏེར་ལོ་ལབ་དགོས་རེད། སྐར་ལོ་ལབ་དགོས་རེད་ཟེར་དེ་འདྲའི་ལབ་སྲོལ་དེ་འདྲ་ཡོད་རེད་ཟེར། དེ་ནི་ག་རེ་ཉི་མ་རེ་རེ་གི་ནང་ལོགས་ལ་ད་འབྱུང་རྩིས་ཀྱི་ཐོག་ནས་དེ་རིང་གི་གཟའ་འདི་རེད། དེ་རིང་གི་སྐར་མ་འདི་རེད། དེ་རིང་གི་སྤར་ཁ་འདི་རེད། དེ་རིང་གི་སྨར་ཁ་འདི་སྨེ་བ་འདི་རེད་ཟེར་ནས་ཁོ་རང་ཚོ་ད་ལོ་གང་ཚ་ང་རང་ཚོ་ལོ་ད་ལོ་བརྒྱ་ཕྲག་མང་པོ་ཁོ་རང་བརྟན་པོ་བྱས་ནས་ཁོ་རང་འཁོར་བསྡད་ཀྱི་ཡོད་རེད་བ། གཟའ་དང་སྐར་མ་སྤར་སྨེ་འདི་ཚོ་ད་འཁོར་གྱི་ཡོད་པ་ཡིན་ཙང་ད་འདི་ལ་གཏེར་ལོ་འདྲ་བོ་ལབ་དགོས་རེད་ལབ་དགོས་རེད། ད་འབྱུང་རྩིས་རིག་པའི་ཐོག་ནས། འདི་འདྲ་ཡིན་དུས་ད་ལྟ་ང་ཚོ་མིག་ལམ་དུ་མངོན་བཞིན་པའི་ལོ་ཐོ་རྒྱས་པ་དེ་བཞིན་བེ་དཀར་གཞུང་དོན་ལས་གསུངས་པའི་རྒྱས་པའི་ལོ་ཐོ་བསྡུས་པ་དང་འབྲིང་བ་ལས་ཅུང་ཟད་རྒྱས་པའི་ཚུལ་དཀར་ནག་དབྱངས་གསུམ་ཟུང་དུ་འཇུག་པའི་ཕུར་བུའི་སྲོལ་ཡིན་ཞིང་། ལོ་ཐོ་རིགས་དང་རྣམ་དབྱེ་གཉིས་སུ་དབྱེ་བ་གང་ཡང་རྒྱས་འབྲིང་བསྡུས་གསུམ་གྱིས་གཏན་ལ་ཕབ་པ་ནི་རྩིས་གཞུང་བེ་དཀར་གྱི་དགོངས་དོན་ནི། དེ་ཡང་ལོ་ཐོ་གཟིགས་མཁན་གྱི་གང་ཟག་གི་ཁྱད་ཆོས་དང་ལྡན་པ་རྒྱས་འབྲིང་བསྡུས་གསུམ་འཇུག་པ་བསྟན་ཡོད་པ་སྟེ། གང་ཟེར་ན་ད་དེ་ལོ་ཐོ་འདི་བཟོ་ཡ་ལ་གཞི་བཞག་ས་ཀྱི་གཞུང་ཅིག་དགོས་རེད་བ། ད་གཞི་བཞག་ས་ཀྱི་གཞུང་ཅིག་དགོས་ཀྱི་རེད། ད་དེ་ལོ་ཐོ་རྒྱས་པ་ལབ་ཡ་ཡོད་རེད། ལོ་ཐོ་འབྲིང་པོ་ལབ་ཡ་ཡོད་རེད། ལོ་ཐོ་བསྡུས་པ་ལབ་ཡ་ཡོད་རེད། དེ་འདྲའི་རྣམ་པ་གསུམ་ཟེར་ང་ཚོ་གི་མཐོང་ང་ཡོད་རེད། ད་དེང་སང་ང་ཚོ་ཡར་མར་ལྟ་ན་རེད་བ། དེ་འདྲའི་འདི་གི་གཞི་བཞག་ས་ཚང་མ་དེ་ག་རེ་ཟེར་བེ་དཀར་གྱི་གཞུང་དུ་རེད། བེ་དཀར་གཞུང་ལབ་དུས་ང་ཚོ་ད་རྩིས་རིག་པ་ད་ང་ཚོ་བོད་ལ་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་མཛད་བཞག་རྒྱུ་བོད་ཀྱི་རྩིས་རིག་པ་གི་ཁུངས་བཅུད་ད་ཚང་མ་ཡོངས་སུ་བསྡུས་བཞག་རྒྱུ་གི་ང་ཚོ་ད་སློབ་སྦྱོང་བྱེད་ས་གཙོ་བོ་གི་གཞུང་ཅིག་ཡོད་པ། ད་འདི་ལ་བེ་དཀར་ཟེར་ནས་ཞུ་གི་རེད། སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་བྱས། ད་འདི་ནང་ལ་དཀར་ནག་དབྱངས་གསུམ་དང་དེ་གང་ཚོ་བོད་ཀྱི་རྩིས་རིག་པ་གི་རྣམ་གཞག་ཡོངས་སུ་རྫོགས་པ་ད་ཁོངས་གཅིག་ཏུ་བསྡུས་བཞག་རྒྱུ་འདྲ་བོ་ལབ་དགོས་རེད་བ། ཁོངས་གཅིག་ཏུ་བསྡུས་བཞག་རྒྱུ་གི་གཞུང་རྒྱ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་འདི་ནང་ལོགས་ལ་ད་ལོ་ཐོ་ཅིག་བཟོ་ཡོང་དུས་སྐབས་སུ་ཁྱེད་རང་གིས་འདི་འདྲ་འདི་འདྲ་འདི་འདྲ་བཟོ་དགོས་རེད། ལོ་ཐོ་གི་རྣམ་གཞག་འདི་འདྲ་འདི་འདྲ་འདི་འདྲ་རེད། ལོ་ཐོ་ལ་ཡང་ཚན་པ་འདི་འདྲ་འདི་འདྲ་བཀོད་དགོས་ཀྱི་རེད་ཟེར་འདི་ནང་ལ་གསུངས་བཞག་ཡོད་རེད། དེ་འདྲ་ཡིན་དུས་འདི་ནང་ལ་གསུངས་བཞག་པ་གཞི་བཞག་བྱས་ནས་ང་ཚོ་གིས་ད་དེ་འདྲའི་ལོ་ཐོ་ཅིག་བཟོ་དགོས་ཀྱི་རེད་བ། ད་དཔེར་ན་ཁྱེད་རང་གིས་ཡ་ད་ཁྱེད་རང་གིས་ལོ་ཐོ་ཅིག་བཟོས་འདུག་འདི་གཞུང་ག་པར་ཁུངས་གཏུགས་ཡིན་ལབ་ཡ་ཅིག་ཡོད་རེད་བ། ད་འདི་ཁྱེད་རང་གིས་རང་བཟོ་བྱས་ནས་བཟོ་རེད་པས། ཡང་ན་གཞུང་ག་པར་ཁུངས་གཏུགས་ཡིན་ལབ་དུས་བཟོ་ཡོང་དུས་ད་ང་ཚོ་གཙོ་བོ་ཁུངས་གཏུགས་ས་བོད་ཀྱི་རྩིས་རིག་པའི་གཞུང་ལུགས་ནང་ལོགས་ལ་ལོ་ཐོ་བཟོ་བར་བྱེད་པའི་ཁུངས་གཏུགས་ས་དེ་ཡོད་ན་མེད་ན་བེ་དཀར་གྱི་གཞུང་རེད་ཟེར་ནས། ད་ང་ཚོ་སྟོད་ཆ་དང་སྨད་ཆ་བྱས་ནས་དེབ་མཐུག་པོ་ཨི་ཁབ་མི་ཁབ་གཉིས་ཡོད་རེད། དེ་ཡིན་དུས་འདི་དེ་ཟེར་འདི་ནང་ལ་ཁུངས་གཏུགས་ཡོད་རེད་ལབ། ད་འདི་ནང་ལོགས་ལ་ལོ་ཐོ་རྒྱས་པ་བཟོ་བ་ཡིན་ན་དེ་འདྲ་ཅིག་བཟོ། ལོ་ཐོ་བསྡུས་པ་བཟོ་བ་ཡིན་ན་དེ་འདྲ་བཟོ། ལོ་ཐོ་འབྲིང་པོ་ཡིན་ན་ཟེར་དེ་འདྲ་བཟོ་ལབ་ནས་རྣམ་གཞག་ཞིབ་མོ་བྱས་ནས་མར་གསུངས་བཞག་ཡོད་རེད་བ། འོ་དེ་ད་འདི་འདྲ་ཅིག་རེད་ཟེར་ནས་ད་དེ་ནི་མ་ཡི་གེ་འདི་ནང་ལ་འགྲེལ་བཤད་དེ་འདྲ་རྒྱག་དགོས་རེད། དེ་འདྲ་ཡིན་དུས་ད་ནང་ང་ཚོ་ལོ་ཐོ་རྒྱས་པ་ལབ་ཡོང་དུས་ག་འདྲ་ཅིག་ལ་གོ་རེད་ཟེར་ན། ལོ་ཐོ་རྒྱས་པ་ཚད་ལྡན་མཁས་པའི་ཕྱག་རྒྱུན་ནས་ལེགས་ཆ་རྣམས་གཅིག་ཏུ་བསྡུས་པ། མི་ཆེན་མཁྱེན་དཔྱོད་རྣམས་འབྱོར་ལྡན་རྣམས་ཀྱི་བེད་སྤྱོད་ལོ་རེ་བཟང་ངན་བླང་དོར་རྣམས་རྟོགས་པའི་རྒྱས་པའི་ལོ་ཐོ་ཡིན་ཟེར་ནས་ད་དེ་འདྲ་རེད། ད་ང་ཚོ་དེ་སྔོན་མ་སྔོན་མ་གི་སྐད་ཆ་བཤད་ཀྱི་ཡོད་རེད། ད་སྔོན་མ་འདྲ་བོ་ཡིན་ན་ལོ་ཐོ་དེ་འདྲའི་ཅིག་རག་ཡས་ཀྱི་ཆེད་དུ་དཀའ་ལས་ཞེ་དྲག་རྒྱབ་དགོས་ཀྱི་རེད་བ། དེ་ལ་འགྲོ་སོང་ཞེ་པོ་བཏང་དགོས་ཀྱི་རེད། དེ་ནས་ད་མི་ཆེན་དང་མཁྱེན་དཔྱོད་འདི་ཡང་ད་འདི་བཟོ་ཤེས་མཁན་ཡང་དཔེ་མ་སྲིད་མཁས་པ་ཡོང་གི་རེད། དེ་འདྲ་ཡིན་དུས་ང་ཚོ་མི་དཀྱུས་མ་འདི་ཚོ་ལ་འདི་ཚོ་ལྟ་ཡས་ཀྱི་གོ་སྐབས་ཡང་རག་གི་ཡོད་མ་རེད་ལ། འདི་ཚོ་ཐོབ་ཀྱི་ཡོད་མ་རེད། འདི་ཚོ་ཅིག་ལྟ་བར་བྱེད་པ་ལ་ཡང་འགྲོ་སོང་ཞེ་དྲག་མང་པོ་བཏང་དགོས་ར། རིན་པ་ཞེ་དྲག་མང་པོ་ཕུལ་དགོས་རེད། འདི་ཡིན་དུས་ཞེ་དྲག་ཞེ་དྲག་ད་མི་ཆེན་དང་རྒྱུ་ཆེན་དང་དེ་ག་ནང་བཞིན་ད་རྒྱལ་པོའི་གི་ཉེ་འཁྲིས་དང་འདི་ཚོ་ལ་མ་གཏོགས་ཐོབ་ཀྱི་ཡོད་མ་རེད། ད་དེང་སང་ཡིན་པ་ཡིན་ན་ང་ཚོ་ཚང་མ་ལ་ཐོབ་ཀྱི་རེད་བ། ད་དཔེར་ན་སྒོར་མོ་100ཅིག་སྤྲད་པ་ཡིན་ན་སྒོར་མོ་100ལ་དེ་འདྲ་ཅིག་དེ་འདྲ་འདྲ་བོ་ཅིག་རག་གི་ཡོད་རེད། ང་ཚོ་འདི་ལྟ་ཡ་རག་གི་ཡོད་རེད། ཕྱོགས་གཅིག་ལ་ལྟ་ན་ང་རང་ཚོ་བསོད་ནམས་ཆེན་པོ་ཞེ་དྲག་རེད། དེ་ཚོ་ལྟ་ཡ་རག་གི་ཡོད་རེད། ད་ང་ཚོ་སྒོར་མོ་100སྤྲད་ནས་དེ་ནས་དུས་ཀྱི་འཕོ་འགྱུར་རྣམ་གཞག་ཚང་མ་ང་ཚོ་དེབ་དེ་འདྲའི་ནང་ལ་ལྟ་ཡ་རག་ཡ་ཡོད་པ་དེ་ང་བསོད་ནམས་ཆེན་པོ་ཞེ་དྲག་རེད་བ། དེ་ནས་སྔོན་མ་གི་དུས་ཚོད་ལ་དེ་འདྲའི་རྩ་ནས་ཡོད་མ་རེད། དེ་འདྲའི་དེ་ཁོ་རང་སྐལ་པ་ཁོ་རང་ཡོད་མ་རེད་བ། དེ་འདྲ་ཡིན་དུས་ད་འདི་ཚོ་གི་རིགས་དེ་ལ་ང་ཚོ་ལོ་ཐོ་རྒྱས་པ་རེད་ལབ་དེ་གོ་བ་ལེན་དགོས་རེད། ང་ཚོ་སེམས་པ་ནང་ལོགས་རེད་བ། འདི་ལ་ཡང་ལོ་ཐོ་རྒྱས་པ་ཟེར་ནས་དཔེར་ན་ད་དེང་སང་ཡོངས་ཁྱབ་ལ་བོད་གཞུང་སྨན་རྩིས་ཁང་གི་ལོ་ཐོ་དང་གདན་ས་དཔལ་སྤུངས་ཤེས་རབ་གླིང་གི་ལོ་ཐོ་དེ་ཁོ་རང་ད་ལོ་ཐོ་རྒྱས་ཤོས་ཀྱི་ནང་ལོགས་ལ་རྒྱས་པ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ལོ་ཐོ་འབྲིང་པོ་ཕྱིར་སྒྲོག་པ་དྲག་ཤོས་ན་ནང་ཆོས་མཁྱེན་དཔྱོད་བར་མའི་ཚེ་ལོ་ཐོ་ནང་བླང་དོར་འབྲིང་པོ་ཙམ་ཡོད། ད་ལོ་ཐོ་འབྲིང་པོ་དེ་ནང་ལ་གཙོ་བོ་ད་ང་ཚོ་དེ་འདྲ་ཅིག་མཐོང་གི་འདུག་དེ་འདྲ་ཉོ་ཡ་རག་གི་འདུག་ཁྲོམ་དེ་འདྲ་ལ་དེབ་དེ་འདྲ་ཅིག་འདུག་འོ་དེ་ཚོ་ལ་ལོ་ཐོ་འབྲིང་པོ་འདྲ་བོ་ལབ་ཀྱི་ཡོད་རེད། ད་ལོ་ཐོ་བསྡུས་པ་ལབ་ན་འགྲིག་ཡོད་ཀྱི་རེད། ད་ག་འདྲ་ཡིན་ན། ལོ་ཐོ་འབྲིང་པོ་བསྡུས་པ་འདྲ་བོ་ཞིག་ལབ་ཀྱི་ཡོད་ཀྱི་རེད། ད་འདི་ནང་ལོགས་ལ་ད་གཙོ་བོ་ཉི་མ་རེ་རེ་གི་བླང་དོར་མ་གཏོགས་ནམ་དམིགས་བསལ་ད་ ལོ་ནང་ལོ་ཤས་དང་དེ་ག་ནང་བཞིན་ཟླ་ཤས་དང་ཞིབ་ཞིབ་ཕྲ་བ་ཞེ་དྲག་ཡོད་མ་རེད། ཉི་མ་རེ་རེ་གི་ད་དེ་ནང་ལ་གཟའ་དང་སྐར་མ་ཁ་ཤས་ཁ་ཤས་ཀྱི་མ་གཏོགས་ཚང་མ་དེ་ནང་བསྟན་ཡོད་མ་རེད་བ། འོ་འདི་ལ་ང་ཚོ་ལོ་ཐོ་འབྲིང་པོ་ལ་གནང་བ། ད་ཕྱི་ཇོ་བོའི་དྲག་ཞན་དང་ཁྱད་ཆོས་བར་མ་ཅན་གྱི་ལས་ཐོ་ནང་བླང་དོར་འབྲིང་པོ་ཙམ་སྟོན་པ། དེ་འདི་ད་འདི་འདྲ་བ་ཡིན་པ་ཡིན་ན་ད་འགོ་འཛིན་ཞིབ་ཅིང་རྒྱས་པ་ཞེ་དྲག་འདི་བཟོ་ཡ་ལ་ད་དཔེ་མ་སྲིད་ད་དཀའ་ལས་ཤུགས་ཆེན་པོ་རྒྱབ་དགོས་ད་ཞེ་དྲག་ཞེ་དྲག་ཅིག་ཡོད་མ་རེད། ད་མི་བར་མ་ཚང་མ་གིས་ཐོབ་ཐུབ་ཡ་ཅིག་རེད་བ། འོ་འདི་ལ་ལོ་ཐོ་འབྲིང་པོ་ལབ་དགོས་རེད། ད་འདི་ནང་ལ་ལོ་ཐོ་བསྡུས་པ་ཕྱིར་ཤོད་པ་ནང་ཤེས་རབ་ཆུང་བའི་བེད་སྤྱོད་ལོག་པ་ནང་དུ་ཡང་མི་འདྲ་བ་མདོར་བསྡུས་པ་བསྟན་ཡོད་ལབ་དུས་ད་འདི་ཡང་ང་ཚོ་འདི་འདྲའི་ལོ་ཐོ་མང་པོ་ཅིག་མཐོང་གི་འདུག་རེད་བ། རྒྱང་ལ་དགའ་ཡ་གི་ལོ་ཐོ་རེད། ད་ཉི་མ་དེ་རིང་ཚེས་པ་འདི་རེད། དེ་རིང་ཨིན་ཇི་གི་ཚེས་པ་འདི་རེད། བོད་པ་གི་ཚེས་པ་འདི་རེད་ལབ་ཡ་འདྲ་བོ་ཅིག་ཡོད་ར། ད་འདི་ཚོ་མདོར་བསྡུས་མདོར་བསྡུས་ད་འདི་དཔེ་མ་སྲིད་མདོར་བསྡུས་ང་སྟབས་བདེ་བོ་ང་ཞེ་དྲག་ཞེ་དྲག་ཧ་མ་གོ་ན་འགྲིག་གི་རེད། དེ་རིང་བོད་ཚེས་འདི་རེད། རྒྱ་ཚེས་འདི་རེད་ལབ་ཡ་ཅིག་ཧ་གོ་ཡ་ཅིག་ཡོད། འོ་འདི་ལྟ་ཡ་དེ་ད་དེ་ལོ་ཐོ་བསྡུས་པ་ལབ་ན་དེ་འདྲ་ལ་གོ་སོང་ན་འགྲིག་གི་རེད། དེ་ག་ནང་བཞིན་ད་ཡང་ཁོ་རང་ཚོ་ད་ལྟ་དཔེར་ན། དེར་སྨན་རྩིས་ཁང་ནས་ད་འདོན་སྤེལ་དངོས་སུ་བྱེད་བཞིན་པ་ལ་རྒྱས་པ་དཀར་ནག་དབྱངས་སུ་འདུག་གི་དཔེ་འཛུགས་བྱས་ནས་ད་རྒྱས་པ་ལ་ང་ཚོ་སྨན་རྩིས་ཁང་ནས་ལོ་ཐོ་རྒྱས་པ་ལབ་ཡ་དེ་འདི་ཆགས་བསྡད་ཡོད་རེད་ར། དེ་ག་ནས་ང་ཚོ་དཔལ་སྤུངས་སྨན་རྩིས་ཁང་ནས་ཡིན་པ་ཡིན་ན། དེ་ནས་ལོ་ཐོ་རྒྱས་པ་ལབ་དུས་སྐབས་སུ་འདི་ཆགས་བསྡད་ཡོད་རེད། ཨ་ནི་འདི་ནང་ལ་ལོ་ཐོ་འབྲིང་པོ་དེ་ད་རྒྱས་པ་བསྡུས་པ་གཉིས་ཡོད་པ་ལ་ད་སྨན་རྩིས་ཁང་གི་ལོ་ཐོ་བསྡུས་པ་འདྲ་བོ་ཡིན་པ་ཡིན་ན། ད་འདི་ན་སྨན་རྩིས་ཁང་གི་ལོ་ཐོ་བསྡུས་པ་འདྲ་བོ་ལ་བརྩི་གི་འདུག་ཨ་ལ། དེ་ག་ནང་བཞིན་དེབ་གཟུགས་ཅན་ལ་ཡོད་པ་དང་བསྡུས་པ་གྱང་ལྡེབས་སུ། ཤོག་རྐྱང་མ་དབྱིན་སྐད་དུ་ཡོངས་གྲགས་ཀ་ལེན་ཌར་ཞེས་པ་དང་གྱང་ལ་དགའ་ཡ་གི་དེབ་དེ་འདྲ་ཅིག་ཡོད་རེད་བ། འོ་འདི་ལ་ང་རང་ཚོ་ད་བོད་གཞུང་སྨན་རྩིས་ཁང་ནས་རེད། དེ་ག་ནང་བཞིན་ང་རང་ཚོ་གདན་ས་དཔལ་སྤུངས་ཤེས་རབ་གླིང་ནས་རེད། ད་འདི་ཚོ་ཚང་མ་བསྟན་གྱི་ཡོད་རེད། ལོ་ཐོ་རྒྱས་པ་ཅིག་བསྟན་གྱི་ཡོད་རེད། འབྲིང་པོ་ཅིག་བསྟན་གྱི་ཡོད་རེད། བསྡུས་པ་ཅིག་བསྟན་གྱི་ཡོད་རེད་བ། དེ་འདྲ་ཡིན་དུས་ད་འདི་ཚོ་ལ་ཡང་ང་ཚོ་ལོ་ཐོ་ཞེས་ནས་ད་ལོ་ཐོ་གི་རྣམ་གྲངས་ཡིན་ན་ཁྱད་པར་དེང་སང་ང་ཚོ་མཐོང་ཡ་ཡོད་རྒྱུ་དེ་གསུམ་འདྲ་བོ་ཅིག་འདུག་འོ་དེ་རྣམ་པ་ལྷན་རྒྱས་ཚོ་ད་འདི་འདྲ་ཅིག་ཡོད་རེད་ཟེར་ནས་སེམས་ལ་ངེས་བཞག་པ་ཡིན་ན། དེ་ནི་སྟབས་བདེ་བོ་ཡོད་རེད་བ། དེ་རིང་ངས་སློབ་ཚན་གཉིས་པ་དེ་ཁ་བྱང་གི་སྐོར་ལ་ཞུ་ཡ་ཡིན། འདི་ཡིན་དུས་ད་དེ་རིང་སློབ་ཚན་གྱི་སྐོར་སྤྱི་ཡོངས་འདྲ་བོ་ཅིག་སྡོམ་བརྒྱབ་ཡོང་དུས་སྐབས་སུ་ང་ཚོ་ལོ་ཐོ་ཅིག་ལབ་ཡོང་དུས་སྐབས་སུ་སེམས་པ་ནང་ལོགས་ལ་ད་ཚོ་རྣམ་རྟོག་འདྲ་བོ་ཅིག་ག་རེ་སླེབས་ཀྱི་འདུག་རེད་བ། ཨ་ནི་ང་ཚོ་ལོ་ཐོ་དེ་བོད་ཀྱི་རིག་གནས་བཅུ་ཕྲག་གི་ནང་ལོགས་ནང་ནས་སྡེ་ཚན་ག་བ་ལ་ཁོངས་སུ་གཏོགས་དགོས་རེད་ཟེར། ཨ་ནི་ལོ་ཐོ་ལབ་ཡ་དེ་གི་ཚིག་དེ་སཾ་སྐྲྀ་ཏའི་ནང་ལོགས་ལ་ག་རེ་ལབ་དགོས་རེད། ད་དེ་ལ་རི་ཐུ་དང་ལི་ཐུ་ལབ་དང་རི་ཐུ་དང་ལི་ཐུ་དེ་ང་ཚོ་དོན་འགྲེལ་གྱི་དབང་དུ་འགྱུར་བ་བཏང་ཡོང་བ་ཡིན་ན་དུས་ཚིགས་ལབ་ཡ་དེ་ལ། དུས་ཚིགས་ལབ་ཡ་དེ་ལ་གོ་བ་ལེན་དགོས་ཀྱི་འདུག་དེ་ནས་དུས་ཚིགས་ལབ་ཡ་དེ་ག་རེད། ད་ཚན་པ་ཚན་པ་ལེའུ་ལེའུ། ཚན་པ་ནི་ལོ་གི་རྣམ་གཞག་ཟླ་བ་གི་རྣམ་གཞག་ཞག་གི་རྣམ་གཞག་ད་འདི་ཚོ་མ་ཞིབ་ཕྲ་བྱས་ནས་འགྲེལ་བཤད་རྒྱབ་ཀྱི་ཡོད་རེད་པ། ད་འདི་ཚོ་ག་རེད་ཟེར་ན་ང་ཚོ་གོ་བ་རབ་རབ་ཅིག་གོ་སེམས་པ་ལ་ཤར་ཡ་གི་ཆེད་དུ་ཨ་ནི་དེ་རིང་འདི་ནི་ངས་སློབ་ཚན་དང་པོ་དེ་བཟོས་པ་ཡིན་རེད་པ། དེ་ཡིན་དུས་འདི་ནི་ངས་མ་ག་ལེ་ག་ལེ་མུ་མཐུད་ནས་ཞུ་གི་ཡིན་རེད་པ། དེ་ཡིན་དུས་རྣམ་པ་ལྷན་རྒྱས་ཚང་མ་ལ་དོ་སྣང་གནང་རོགས་ཞུ་བྱས་ནས་འབོད་སྐུལ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ།